བཀྲ་ཤིས་བདེ་ལེགས། བཀའ་སློབ་སྙིང་གི་ནོར་བུ། སྤྱི་ལོ་1981ཟླ་10པའི་ཚེས་19ཉིན་གོང་ས་མཆོག་གིས་སྒང་ཏོག་ཏུ་སྩལ་བའི་བཀའ་སློབ། མེས་པོའི་མཛད་རྗེས་དང་། བོད་མིའི་སྙིང་སྟོབས། དེང་སང་འཛམ་གླིང་འདི་ཡི་སྒང་ལ་ནང་པ་སངས་རྒྱས་པའི་ཆོས་བོད་ལ་ཡོད་པ་དེ་ལས་ལྷག་པ་ཞིག་གཞན་དུ་མེད་པ་ང་རང་ཚོའི་མིག་གིས་མཐོང་བ་དང་ལག་གིས་ཟིན་པའི་གནས་ཚུལ་འདི་རེད། བོད་རྒྱ་ཆེའི་མི་མང་གིས་མེས་པོ་ནས་མེས་པོའི་རིང་ལ་ནང་པ་སངས་རྒྱས་པའི་ཆོས་ཆ་ཚང་བ་གྲ་མ་ཉམས་པ་གྲུ་མ་ཆག་པ་ཞིག་ང་ཚོས་འཛིན་སྤེལ་བྱས་ཏེ་བསྡད་ཡོད་ཅིང་། དེ་ནི་བོད་རྒྱ་ཆེའི་མི་མང་གི་རླབས་ཆེན་གྱི་བྱས་རྗེས་ཤིག་ཡིན་པ་ལས་སྐྱོ་པོ་གཏན་ནས་མིན། གཉིས་ནི་ང་ཚོའི་བོད་རྒྱ་ཆེའི་མི་མང་རྣམས་བཙན་དབང་དང་མནར་གཅོད་ཀྱི་གནས་ཚུལ་འོག་ལ་སེམས་ཤུགས་ཆག་མེད་ལ། བོད་རྒྱ་ཆེའི་མི་མང་གི་ལྷག་བསམ་ཡལ་མེད་ཅིང་། སྙིང་སྟོབས་ཀྱང་ཞུམ་མེད། ཇི་ཙམ་ཕྱིའི་འགོག་རྐྱེན་དང་གནོན་ཤུགས་ཆེ་རུ་ཕྱིན་པ་དེ་ཙམ་གྱིས་ང་ཚོ་བོད་རྒྱ་ཆེའི་མི་མང་གི་སེམས་ཤུགས་ཀྱང་ཇེ་ཆེར་ཕྱིན་ཡོད། ཐུགས་རྗེ་གནང་།